བོད་ཀྱི་ཆབ་སྲིད་བཙོན་ཟུར་དང་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས། ཉེ་ལམ་སྤྱི་ཟླ་8པ་གི་ཚེས་པ་19གི་ཉི་མ་མདོ་སྨད་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་བོད་རིགས་རང་སྐྱོང་ས་ཁུལ་དར་ལག་རྫོང་དུ་སོང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གལ་ཆེན་ཡིན་པ་གི་སྐོར་དངོས་གཞིའི་གོ་རྟོགས་སྤེལ་ཐབས་དང་འབྲེལ། དར་ལག་རྫོང་མི་རིགས་སློབ་འབྲིང་གི་ཉེ་འཁྲིས་ནས་བརྙན་ཐུང་ཟིག་ཕབ་ལེན་བྱས་པར། ཁོང་གང་དུ་སོང་ན་ནམ་རྒྱུན་རྒྱ་ནག་གཞུང་གིས་སུན་གཙེར་དང་བརྙས་བཅོས་རྗེས་འདེད་རྒྱུན་མར་བྱེད་བཞིན་པ་ལྟར། མི་ཁ་ཤས་ནས་རྗེས་འདེད་ཀྱིས་མཚན་མོ་ཆུ་ཚོད་8པ་ཙམ་ལ་ཁོང་བསྡད་ས་གི་མགྲོན་ཁང་གི་སྒོ་གཏོར་ཏེ། ངོ་གདོང་རས་ནག་གིས་བཀབ་པ་གི་མི་ཁ་ཤས་ནས་ཁོང་ལ་གང་བྱུང་ཉེས་རྡུང་བཏང་བ་གི་གནས་ཚུལ་ལྷག་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། བཀྲ་ཤིས་དབང་ཕྱུག་ལགས་སུ་གང་བྱུང་གི་ཉེས་རྡུང་བཏང་བ་ནི་བློ་ཕམ་གི་གནས་ཚུལ་དང་། རྒྱ་ནག་ནང་ཁྲིམས་མེད་ལུགས་མེད་ཡིན་པ་གསལ་བོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་ནང་ལོགས་ལ་ད་ཁྲིམས་མེད་པ་གསལ་བོ་ཞེ་པོ་ཞིག་རེད། གང་ཟེར་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་དང་རྩ་བའི་གི་བོད་ཀྱི་གནད་དོན་སྒང་ལ་ད་མདུན་ལ་ཐོན་བྱས་བཀའ་མོལ་གནང་མཁན་ཅིག་ཡིན་པ་ན་དེ་ལ་རྒྱ་ནག་གཞུང་གིས་ད་དམིགས་བསལ་གྱི་དོ་སྣང་བྱས་བྱས་དེ་ལ་ཨ་ནི་བརྙས་བཅོས་བཏང་ཡ་དང་དཀའ་ངལ་སྤྲད་ཡ་དང་དེ་རུ་ཨ་ནི་དེ་ལ་གུ་དོག་བཟོ་ཡ་དང་དེ་འདྲ་དེ་ཡོངས་གྲགས་ཆགས་བསྡད་ཡོད་ཙམ་པ་ལ་དེ་རིང་དེ་བཀྲ་ཤིས་དབང་ཕྱུག་ལགས་ལ་རྡུང་རྡེག་བཏང་བའི་གནས་ཚུལ་དེ་ཚོ་གསར་འགྱུར་བརྒྱུད་ལམ་ཐོན་ཡོད་ཙམ་པ་ལ་དེ་བློ་ཕམ་པའི་གནས་ཚུལ་ཞིག་རེད་བསམ་གི། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ནས་བོད་ནང་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་མི་ཚོར་བདག་སྐྱོང་བྱེད་དགོས་པ་མ་གཏོགས། དེ་ལ་གནོད་འཚེ་དང་འཇིགས་སྐུལ་བྱེད་པ་སོགས་ནི་རྒྱལ་ཁབ་ཆེན་པོ་ཟིག་གི་བྱེད་སྟངས་མིན་པར་བརྟེན། རྒྱ་ནག་གཞུང་གིས་བཀོལ་སྤྱོད་བཏང་ནས་རྡུང་རྡེག་ཕོག་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་འགྲེལ་བརྗོད་གནང་སོང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ནས་ཀྱང་། བཀྲ་ཤིས་དབང་ཕྱུག་ལགས་དར་ལག་རྫོང་དུ་འགྲོ་འདུག་སྤྱོད་གསུམ་ལ་ཉེན་རྟོག་པ་གིས་དོ་དམ་བྱས་ཡོད་པ་མ་ཟད། མཚན་མོ་མགྲོན་ཁང་དུ་ཉེས་རྡུང་གཏོང་མི་ཉེན་རྟོག་པ་ཡིན་པ་གི་དོགས་གཞི་ཆེ་ཁར། ལྷག་པར་སྤྱི་ཟླ་8པ་གི་ཚེས་པ་20གི་ཉི་མ་ཡང་བསྐྱར་དར་ལག་རྫོང་དུ། མི་ཁ་ཤས་ཀྱིས་རླངས་འཁོར་གྱི་ནང་བཅུག་ནས་ས་སྟོང་ཟིག་ཏུ་ཉེས་རྡུང་ཚབས་ཆེན་བཏང་བ་དང་ཆབས་ཅིག་ཁ་པར་ནང་གི་པར་དང་བརྙན་ཚང་མ་བསུབ་དགོས་ཡོད་ཅེས་སྔོག་བཤེར་བྱས་པ་ཚུན་བྱུང་ཡོད་པ་གང་ལ་བལྟས་ན། དེ་ཚོ་སྒྲུབ་མཁན་ཉེན་རྟོག་པ་ཡིན་པ་གི་དོགས་གཞི་ཆེན་པོ་ཡིན་པས། ཉེན་རྟོག་པ་ཚོའི་བྱེད་སྟངས་དེ་རིགས་རྒྱ་ནག་རང་གི་ཁྲིམས་དང་འགལ་ཚབས་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ག་རང་ནས་དར་ལག་རྫོང་ནས་ཡང་མི་ཁ་ཤས་མོ་ཊ་ནང་བཅུག་བྱས་ཨ་ནི་དེ་འདྲའི་ས་ཆ་སྟོང་པ་ཅིག་ལ་ཁྲིད་བྱས་ཨ་ནི་ཡང་ཁོ་རང་ལ་ཉེས་རྡུང་ཚབས་ཆེན་པོ་བཏང་བ་དང་ད་ནང་བཞིན་ཁོ་རང་ཁ་པར་ནང་ལ་གནས་ཚུལ་ཚང་མ་པར་དང་བརྙན་ཚང་མ་ཨ་ནི་མར་བསུབ་དགོས་ཡོད་ཟེར་ཡ་འདྲ་བོ་དང་དེ་འདྲའི་གི་ཁོ་རང་གི་ལུས་པོ་ལ་ཡང་སྔོག་བཤེར་བྱེད་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་བྱུང་འདུག་ད་དེ་ཚོ་ཆ་ཚང་གི་ད་ག་ཚོད་མི་དཀྱུས་མ་ཅིག་གིས་ཁོ་རང་གི་ཁ་པར་སྔོག་བཤེར་བྱས་བྱས་དེ་ནང་ལ་པར་ཁོ་རང་གི་སློབ་གྲྭ་དེ་ཚོ་གི་པར་རྒྱག་པ་དང་དེ་འདྲའི་ཚང་མ་མེད་པ་བཟོ་དགོས་ལབ་གི་མ་རེད་བ། ད་དཔང་རྟགས་ཆ་ཚང་མེད་པ་བཟོ་དགོས་ལབ་གི་མ་རེད་བ། བྱས་ཙང་དེ་ཚོ་མེད་པ་བཟོ་དགོས་ལབ་སྟངས་དང་ཁོ་རང་ཚོ་གི་བཀྲ་ཤིས་དབང་ཕྱུག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འཇིགས་སྐུལ་བྱེད་ཡ་དང་སྐད་ཆ་བཤད་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་ལ་བལྟས་པ་ཡིན་ན་ལས་ཡང་རྒྱབ་ལོགས་ལ་རྒྱ་གཞུང་ཉེན་རྟོག་པ་ཡོད་པ་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་ཉེན་རྟོག་པ་གི་དངོས་ཤུགས་བརྒྱུད་གསུམ་ནས་དེ་འདྲའི་གི་ཁོ་རང་ལ་ཡ་འཇིགས་སྐུལ་བྱེད་ཡ་དང་ཁོ་རང་གི་ཁྲིམས་འགལ་གྱི་ལས་ཀ་གང་མེད་བྱས་མེད་པ་ཡིན་ན་ལས་མུ་མཐུད་ནས་དེ་འདྲའི་གི་ཨ་ནི་ཅིག་བརྙས་བཅོས་བཏང་བསྡད་ཡ་དེ། ཨ་ནི་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་ཀྱི་སྒང་དེ་ཡིན་པ་ན་ཧ་ཅང་གི་ཨ་ནི་ཁྲིམས་འགལ་གྱི་ཉེན་ཚབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། གཞན་ཡང་བཙན་བྱོལ་ནང་གི་བོད་ཀྱི་སྐད་ཡིག་ལས་འགུལ་བ་ཐུབ་བསྟན་རབ་བརྟན་ལགས་ནས་ཀྱང་། སྤྱི་ལོ་2016གི་ལོ་ནས་རྒྱ་ནག་གིས་བོད་ནང་བཅའ་སྡོད་སློབ་གྲྭར་ཕྲུ་གུ་ལོ་4ནས་6གི་བར་འཛུལ་ཞུགས་བྱ་དགོས་པ་བཟོས་ཏེ། བོད་ཕྲུག་འབུམ་མང་བོར་རྒྱ་ནག་ཧན་མི་རིགས་ཀྱི་སྐད་དང་གོམས་གཤིས་འཇགས་བཅུག་པ་གིས་མཚོན། རྒྱ་ནག་གཞུང་གིས་ཁྱོན་ཡོངས་ནས་བོད་ཀྱི་སྐད་ཡིག་རྩ་མེད་ཀྱི་སྲིད་བྱུས་ཟིག་ཤུགས་ཆེར་འཛིན་བཞིན་པ་དང་། བོད་ནང་བོད་ཀྱི་སྐད་ཡིག་གནས་བབ་ཧ་ཅང་ཛ་དྲག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། དེའི་ནང་ལ་ཆ་བཞག་པ་ཡིན་ན་ད་ཕ་གི་ལ་འཛུལ་ཚར་བའི་རྗེས་ལ་རྒྱ་མིའི་སྐད་ཡིག་སློབ་ཁྲིད་བྱེད་ཡ། རྒྱ་མིའི་གོམས་གཤིས་འཇགས་ཐུབ་ཡ། ཨ་ནི་ད་རྒྱ་ནག་སྲིད་གཞུང་གི་མ་འོངས་པ་ན་མི་ག་འདྲ་ཞིག་ཡོང་དགོས་འདུག་བསམ་ན་དེའི་གཞིར་བཟུང་གི་ད་སློབ་གསོ་སྤྲད་ཀྱི་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་ཆགས་པ་རེད། ད་དེའི་ནང་ལ་ཡིན་ན་སློབ་ཕྲུག་འབུམ་མང་པོ་གི་སྐད་ཆ་བཤད་གི་ཡོད་རེད། ཡང་ཁོང་གིས་སྤྱིར་བོད་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་མང་པོ་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལྟ་བུར་མཚོན་ན་གལ་ཆེ་ཤོས་བོད་ནང་བོད་ཀྱི་སྐད་ཡིག་ཉག་ཕྲ་ཛ་དྲག་གི་སྐབས། གནས་སྟངས་དེ་རྒྱལ་སྤྱིའི་ཐོག་གསལ་བོ་བཟོ་ཐུབ་ཡོད་པས། བཀྲ་ཤིས་དབང་ཕྱུག་གི་ལས་འགུལ་གྱི་གྲུབ་འབྲས་དང་བྱས་རྗེས་ཆེ་ཤོས་དེ་རེད་ཅེས་ངོ་སྤྲོད་གནང་གི་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་ཁྲིམས་དང་མཐུན་པ་གི་ལམ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་འབྲེལ་རྒྱ་ནག་གཞུང་ལ་ཞུ་གཏུག་ཐེངས་མང་གནང་བ་གི་བརྒྱུད་རིམ། ཨ་མི་རི་ཁ་གི་ནིའུ་ཡོར་ཁི་དུས་བབ་གསར་ཁང་ལ་འགྲེལ་བརྗོད་གནང་བར་བརྟེན། རྒྱ་ནག་གཞུང་གིས་སྤྱི་ལོ་2016གི་ལོ་ནས་འཛིན་བཟུང་དང་སྤྱི་ལོ་2018གི་ལོར་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་བཙུགས་ཏེ། ལོ་5གི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་དང་། སྤྱི་ལོ་2021གི་ལོར་ཁོང་གློད་གྲོལ་གྱི་རྗེས་སུ་མུ་མཐུད་དུ་བོད་སྐད་ཡིག་གི་ཐོབ་ཐང་འཐབ་རྩོད་ཀྱི་ལས་དོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།